འོ་ལགས་སོ། གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ནང་ལ་ཡར་བཞུགས་པའི་ཚོགས་གཙོ་ཚོགས་གཞོན། ཨ་ནི་གཞན་ཡང་རྒན་ལགས་རྣམ་པ་དང་ཤེས་ཡོན་དོན་གཉེར་ཅན་གྱི་ཚོགས་མི་ཡོངས་ལ་ཡང་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ངོས་རང་ཨ་ནི་ད་དགེ་བཤེས་བློ་བཟང་ཟླ་བ་ཟེར་བྱས་བྱས་ངའི་མིང་ལ་ཡང་དགེ་བཤེས་བློ་བཟང་ཟླ་བ་ཟེར་གྱི་ཡོད་རེད། ཨ་ནི་ད་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ཡང་འགའ་ཤས་མ་མཁྱེན་པ་ཡོད་ཀྱི་རེད། ཨོ་ད་ད་ལྟ་དེ་ཞུ་མཁན་ཚང་མ་ལ་ཡང་ཨ་ནི་ངའི་ངོས་ནས་ཨ་ནི་ཁྱེད་རྣམ་པས་ཀྱིས་ད་ད་བར་དུ་ཨ་ནི་ཅིག་གི་བོད་གངས་ཅན་པའི་བོད་གངས་ཅན་ལྗོངས་ཀྱི་ཨ་ནི་ཆོས་དང་རིག་གཞུང་འོག་ལ་ཡ་ཨ་ནི་ཐུགས་སྣང་ཆེན་པོ་གནང་བ་དང་། ཨ་ནི་དེའི་ཐོག་ལ་ཡ་ད་ཅིག་ཐོས་བསམ་གང་ཐུབ་ཅིག་ད་འབད་བརྩོན་གནང་ཡ་འོ་དེ་འདྲས་ཅིག་གནང་གི་ཡོད་པའི་གནས་ཚུལ་ཅིག་གོ་བྱུང་། དེ་ཡིན་དུས་ཚང་མ་ལ་ཡ་ཨ་ནི་སྙིང་ཁོང་རུས་པའི་ཐོག་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ད་ལྟ་རྣམ་པ་ཚོས་ཀྱི་ད་ཅིག་གི་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཅིག་ཆོས་རེད། དེ་ནང་བཞིན་གྱི་ཨ་ནི་བོད་ཀྱི་རིག་གཞུང་བཟང་པོ་རེད། དེ་གའི་ཚང་མ་ལ་ཡ་ཨ་ནི་ཅིག་འབད་བརྩོན་གནང་ཡ་དེ་ཨ་ནི་རྒྱུ་མཚན་གནས་ལུགས་ལྡན་པ་ཅིག་དང་། ཨ་ནི་ཅིག་དེ་ཡང་སོ་སོ་མི་གཅིག་ཙམ་མ་ཡིན་པ་བསྟན་འགྲོ་ཀུན་ཕན་དང་བོད་ཀྱི་མི་རིགས་རིག་གཞུང་དང་བཅས་པ་ལ་ཕན་ཡ། ཨ་ནི་འདི་ཕྱི་དོན་ལྡན་རང་གཞན་གཉིས་ཕན་ཡིན་པ་ཡིན་དུས་དེ་མུ་མཐུད་གནང་རོགས་གནང་ཞུ་རྒྱུ་ཡིན། ཨ་ནི་ད་ད་རིང་ངོས་གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་འདིར་བཅར་ཡ་དེ་ཚོགས་གཙོ་དབྱངས་ཅན་ལྷ་མོ་ལགས་ཀྱིས་ཨ་ནི་ད་ང་ལ་ཡ་ཁ་སང་ནས་རེ་སྐུལ་འདུག་སེ་གནང་གི་འདུག་རྗེ་བཙུན་སྒྲོལ་མའི་འགྲེལ་བཤད་ཅིག་བྱེད་དགོས་ཀྱི་འདུག་ཟེར་བྱས་བྱས་དེ་རེ་སྐུལ་བྱས་པ་རྒྱུ་མཚན་གྱི་ཐོག་ནས་བཅར་བ་ཡིན། དེ་དང་ཆབས་ཅིག་ཡང་ང་རང་ཚོའི་ཚོགས་མི་ནང་ལོགས་ལ་ཡ་ད་ཅིག་གི་ཡོད་བསྡད་པའི་ད་ཅིག་ཚོགས་མི་ཚང་མ་གང་ལྟར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ཅིག་རེད། དེའི་ཐོག་ནས་ཅིག་ནང་པའི་ཆོས་ལ་ཡ་དོན་གཉེར་ཨ་ནི་ཅིག་གནང་མཁན་ཤ་སྟག་ཅིག་ཆགས་ཀྱི་ཡོད་པ་ཡིན་དུས། དེ་འདྲའི་ཅིག་ལ་ཡ་ད་ཅིག་ནང་ཆོས་དང་འབྲེལ་བ་ཨ་ནི་རྗེ་བཙུན་མ་འཕགས་མ་སྒྲོལ་མའི་གི་སྒྲོལ་མ་21་གི་ངོ་སྤྲོད་དེ་ཚོ་ཞུ་ཐུབ་པ་ཡིན་ན་ཕན་ཐོགས་ཡོད་རེད་བསམ་པ་ཡང་ཤར་བྱུང་། སྒྲོལ་མའི་གི་འགྲེལ་བཤད་ཅིག་ཞུས་པ་ཡིན་ན་ངེས་པར་དུ་ད་ཕན་ཐོགས་ཅིག་ཡོང་གི་རེད་བསམ་པ་ཅིག་བྱུང་། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཚོགས་གཙོ་ལགས་ཀྱིས་རེ་སྐུལ་ནང་བཞིན་བྱས་ནས་དང་ལེན་ཞུས་པ་ཡིན། ཨ་ནི་ད་ད་ལྟ་དེ་དེ་དང་ཆབས་ཅིག་ངས་ཞུ་དགོས་ཡ་གཅིག་ལ་ང་རང་ཚོ་ད་ལྟ་གླེང་སྟེགས་འདིའི་ནང་ལ་ཡ་ཨ་ནི་ཡོད་པའི་ད་ཅིག་དོན་གཉེར་ཅན་གྱི་ད་ཚོགས་མི་རྣམ་པ་གི་ནང་ལ་ང་རང་ངའི་མཉམ་དུ་སྔ་མ་ཆོས་འབྲེལ་ཡོད་མཁན་དང་ཡང་ཆོས་འབྲེལ་མེད་པ་དེ་འདྲ་ཅི་རིགས་ཡོད་ཀྱི་རེད། དེ་འདྲ་ཡིན་པ་ཡིན་ཙང་ངས་ག་རེ་བསམ་བྱུང་ཟེར་བ་ཡིན་ན། ཆོས་འབྲེལ་ཨ་ནི་ད་ཅིག་གི་མེད་མཁན་དང་ཨ་ནི་ཆོས་འབྲེལ་བྱེད་མི་དགོས་པ་ཅིག་གི་ད་དེ་འདྲའི་གི་ད་ཤེས་ཡོན་སྦྱོང་འདོད་ཡོད་མཁན་གྱི་རིགས་ལ་ཡ་ཨ་ནི་ངས་རྗེ་བཙུན་སྒྲོལ་མའི་སྒྲོལ་མ་21་གི་འགྲེལ་བཤད་ངོ་སྤྲོད་དེ་ཨ་ནི་ཅིག་སློབ་སྦྱོང་གི་ཚུལ་དུ་ཤེས་ཡོན་གྱི་ཚུལ་དུ་བྱས་ནས་ཨ་ནི་མར་བཤད་རྒྱུ་དང་། ད་ཡང་ང་རང་ཚོ་འདིའི་ནང་ལ་ཡ་ཨ་ནི་ང་ཚོ་འདི་ནང་ལ་ཡོད་པ་ཡང་མང་པོ་ཅིག་ཡང་སེམས་གཏིང་ནས་ནང་ཆོས་ཤེས་ཡོན་ཙམ་མ་ཡིན་པ་ཡང་ཅིག་གི་སྒོམ་ཉམས་ལེན་བྱེད་ཡས་ཀྱི་འདོད་པ་ཡོད་མཁན་དང་རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་ནས་སྒོམ་བཟླས་བྱེད་ཡས་ཀྱི་འདོད་པ་ཡོད་པ། ང་མཉམ་དུ་ཆོས་འབྲེལ་སྔར་ཡོད་པ་དང་ད་དུང་ཆོས་འབྲེལ་བྱེད་འདོད་ཡོད་པ་དེ་འདྲའི་ཡོད་ཀྱི་རེད། ཡང་ཁོང་ཚོ་ས་ཐག་རིང་པོ་ཞེ་པོ་ཅིག་བསྡད་ཡོད་ཙང་ཁོང་ཚོ་ཡང་སྒྲོལ་མའི་ལུང་དང་ཁྲིད་དེ་འདྲ་ཐོབ་རྒྱུ་ཁག་པོ་རེད་བ། ཨོ་དེ་འདྲའི་ཚོ་ལ་ཡང་དམིགས་ནས་ཆོས་འབྲེལ་ཨ་ནི་སྔར་ཡོད་པ་དང་ཨ་ནི་ཕྱིས་སུ་ཡང་གསར་དུ་འཇོག་འདོད་ཡོད་པ་དེ་གས་ལ་ཨ་ནི་ད་ལན་གྱི་རྗེ་བཙུན་སྒྲོལ་མ་21་གི་ཨ་ནི་ཞུ་ཡས་དེ་ཨ་ནི་བཤད་ལུང་གོ་ཆོད་པ་ཅིག་ཨ་ནི་བཤད་ཁྲིད་ཡང་ཡིན་པ་ལུང་ཡང་ཐོབ་ཡ་ཡོད་པ་བྱས་ནས་བཤད་ལུང་གི་ཚུལ་ནས་ཞུ་རྒྱུ་ཡིན། ངེད་ཀྱིས་ཡང་དེའི་ ཨ་ནི་ད་བཤད་ལུང་ཐོབ་བྱས་ཡོད། དེ་འདྲ་ཡིན་པ་ཡིན་ཙང་འདུག་སེ་ཞུ་ཡ་ཡིན། ཚང་མས་ཨ་ནི་དགོངས་པ་ལ་ཡ་བཞག་རོགས་བྱེད་ཞུ་ཡ་ཡིན། དེ་དང་ཆབས་ཅིག་ད་ད་ལན་ངས་ཐེངས་དང་པོ་མར་ཞུ་གི་ཡོད་པ་ཡིན་ཙང་སྔ་ཚུལ་ནས་ཞུས་བཞག་ན་ཡག་གི་རེད་བསམ་པ་དེ། ད་ང་ད་དེ་སྤྱི་བཏང་ནས་ད་ལས་ཀ་བྲེལ་འཚུབ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་མང་ཆེ་བ་མཁྱེན་གྱི་ཡོད་ཀྱི་རེད། ཨ་ནི་དེ་སྒང་ལ་ཡ་ད་ང་ཕྱོགས་ག་བ་ག་ས་ལ་ཡ་ནང་ཆོས་ངོ་སྤྲོད་བྱེད་ག་ཨ་ནི་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡི་རྐྱེན་པས་ས་གནས་འགའ་ཤས་ལ་ཡང་དྲ་རྒྱ་ཡོད་པ་དང་འགའ་ཤས་ལ་ཡང་དྲ་རྒྱ་མེད་པ་དེ་འདྲའི་གི་གནས་སྟངས། ཨ་ནི་གཅིག་གི་སྐད་འཕྲིན་ཨ་ནི་གཅིག་ག་ཟེར་རེད་ད། བེད་སྤྱོད་ཡོད་པ་དང་མེད་པ་དེ་འདྲའི་གི་ད་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངས་ཨ་ནི་མ་འོངས་པ་ལ་ད་ལྟ་ད་རྩ་བའི་ང་ཚོའི་འཆར་གཞི་དེ་གཟའ་པ་སངས་ནམ་ཡིན་ལ་ཨ་ནི་ཅིག་ངེད་ཀྱིས་མར་བཤད་ཡ་དེ་རེད། ད་ཡིན་ན་ཡང་ཨ་ནི་ད་ཕར་ཚུར་འགྲོ་དགོས་དེ་འདྲས་ཀྱི་རྐྱེན་པས་ཡང་དུས་ཐོག་ལ་བཤད་མ་ཐུབ་པ་བྱུང་ན་ཚང་མས་དེ་ལ་བག་ཕེབས་དགོངས་བཞེས་གནང་རོགས་གནང་ཞུ་ཅིག་ཞུ་ཡ་ཡིན། ཨ་ནི་ད་ཡང་ཅིག་གི་དྲ་རྒྱ་གི་ཡང་གོ་སྐབས་ཡོད་པ་དེ་འདྲའི་ཅིག་ཡིན་པ་ཡིན་ན་ཡང་ད་ད་གིན་ཞུས་པ་ནང་བཞིན་གྱི་ང་བྲེལ་འཚུབ་ཆེ་བ་དང་ཕྱོགས་གང་སར་འགྲོ་དགོས་པ་ཡིན་པ་ཡིན་དུས་ཙམ་པ་ངས་མར་ད་རྗེ་བཙུན་སྒྲོལ་མའི་གི་ད་ཅིག་གི་ད་ཆོས་བཤད་དེ་ཨ་ནི་བྱེད་རྒྱུ་མ་གཏོགས་ཡང་དེ་དང་འབྲེལ་ནས་ཡང་ང་རང་ཚོ་དྲི་བ་དྲིས་ལན་འདྲ་བོ་དེ་ཚོ་བྲིས་ཏེ་མང་པོ་ཅིག་ངས་བྱེད་ཐུབ་ཀྱི་མ་རེད། དུས་ཚོད་ཀྱིས་འདང་གི་མ་རེད། དེ་འདྲ་ཡིན་ཙང་དྲི་བ་དྲིས་ལན་དེ་ཚོ་མ་དགོས་པ་རང་བྱེད་རྒྱུ་བྱས། གལ་ཏེ་བས་ཨ་ནི་ཅིག་ངེས་པར་དུ་ད་ཅིག་ཨ་ནི་ཅིག་གི་གལ་ཆེན་དོན་ཆེན་ཆགས་ནས་དྲི་དགོས་ཡ་བྱུང་ན་ཨ་ནི་དྲི་བ་གཅིག་གཉིས་ཅིག་གནང་ན་ཨ་ནི་དེ་བྱས། ད་ཡིན་ན་ཡང་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་བྱུང་ན་དྲི་བ་དྲིས་ལན་དེ་མ་དགོས་པ་རང་ཅིག་ཐོག་ནས་ང་རང་གིས་མར་བཤད་ཡ་དེ་བཤད། ཁྱེད་རང་ཚོས་སློབ་སྦྱོང་གནང་དགོས་ཡ་དང་ཨ་ནི་ལུང་ཁྲིད་ཞུ་མཁན་ཚོས་ལུང་ཁྲིད་བྱས། ཐོས་བསམ་ཡག་པོ་གནང་། སྒོམ་ཉམས་ལེན་ཡག་པོ་གནང་ན་དེ་ཡག་པོ་འདུག་ད་གོང་དུ་བཤད་པ་འདི་སྔོན་འགྲོའི་ཚུལ་དུ་བྱས་ནས་ཨ་ནི་ཅིག་གི་འདུག་སེ་བྱས་ཞུས་པ་ཡིན། ཨ་ནི་གང་ལྟར་ཅིག་གི་ད་ཚང་མ་ལ་ཡ་དེ་ནི་ཅིག་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ང་རང་ཚོའི་གི་ད་ད་རིང་ནས་བརྩིས་པའི་ལས་དོན་ད་ད་ལྟ་རྗེ་བཙུན་སྒྲོལ་མའི་གི་འགྲེལ་བཤད་བྱེད་ཡ་རེད། དེ་གས་དེ་ཨ་ནི་བས་ད་ཅིག་གེགས་མེད་ལམ་ལྷོང་ཡོང་བ་དེ་འདྲ་ཅིག་གི་ཚང་མས་ཅིག་ཐུགས་སྨོན་གནང་དགོས་ཀྱི་ཡོད་རེད་ལ། མཉམ་དུ་ཨ་ནི་འབད་བརྩོན་བསྟེན་ཅིག་ལག་ལེན་ངོ་མའི་ཐོག་ནས་སྨོན་ལམ་ཙམ་མ་ཡིན་པར་ལག་ལེན་ངོ་མའི་ཐོག་ནས་འབད་བརྩོན་གནང་རོགས་གནང་ཞུ་ཡ་དང་། ང་རང་ཆོས་བཤད་བྱེད་མཁན་གྱི་ངོས་ནས་ཡིན་ན་ཡང་གང་ཐུབ་ཅི་ཐུབ་ཀྱིས་མར་ཅིག་རྣམ་པ་ཚོ་ལ་ཕན་ཐུབ་ཐབས་ཅིག་འབད་བརྩོན་ཞུ་གི་ཡིན། ཐུགས་རྗེ་ཆེ། ད་ང་འགོ་ཚུགས་ཡིན། འོ་ད་དེ་ནས་ད་དངོས་གཞི་འགོ་འཛུགས་ཞུ་གི་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་ཅོད་པན་གྱིས། ཞབས་གཉིས་པདྨོ་ལས་འཁྲུངས་ཤིང་། ཕོངས་པ་ཀུན་ལས་སྐྱོབ་མཛད་པ། སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། ཞེས་ད་ཐོག་མར་སྐྱབས་ཡུལ་ཡི་དམ་རྣམས་ལ་ཡང་བསྟོད་ཕྱག་སྔོན་དུ་བཏང་བའི་སྒོ་ནས། ད་རིང་འདི་ཨ་ནི་ད་རྒྱལ་བ་ཀུན་གྱི་ཡུམ་དུ་གྱུར་པ། ཨ་ནི་བླ་མ་རྗེ་བཙུན་མ་འཕགས་མ་སྒྲོལ་མའི་ཞབས་པད་ལ་ཡང་སྒོ་གསུམ་གུས་པ་ཆེན་པོས་ཨ་ནི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་སྒྲོལ་མ་ཕྱག་འཚལ་21་གི་བསྟོད་པ་འདི་ཨ་ནི་ཅིག་ད་ཁུངས་བཙུན་པ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་དང་། དེ་ནས་སྒྲུབ་ཐབས་ཀུན་འདུས་ཨ་ནི་གཞི་ལ་བཞག་པའི་སྟེང་ནས་ཨ་ནི་མར་ཅིག་ཞུ་རྒྱུ་ཡིན། ད་དེ་ལྟར་མར་ཞུ་བ་ལ་རྩ་བའི་ས་བཅད་གསུམ་ཡོད། དང་པོ་དེ་སྒྲོལ་མའི་ངོ་སྤྲོད་དང་འབྲེལ་སྒོམ་བཟླས་བྱས་པའི་ཕན་ཡོན་བཤད་པ་དང་། གཉིས་པ། སྒྲོལ་བསྟོད་ཀྱི་དོན་དངོས་བཤད་པ་དང་། གསུམ་པ། རྗེ་བཙུན་སྒྲོལ་མའི་སྒོམ་བཟླས་མདོར་ཙམ་བཤད་པའོ་ཞེས་ནས་ས་བཅད་གསུམ་གྱི་ཐོག་ནས་ཞུ་རྒྱུ་ཡིན། ད་དང་པོ་ཨ་ནི་ད་སྒྲོལ་མའི་རྗེ་བཙུན་མ་འཕགས་མ་སྒྲོལ་མའི་ངོ་སྤྲོད་དང་འབྲེལ་དེ་ཡི་ཕན་ཡོན་འདི་མར་ཅིག་ཞུས་པ་ལ་སྔོན་ལ་ངོ་སྤྲོད་ཞུ་རྒྱུ་ཡིན། ད་རྗེ་བཙུན་སྒྲོལ་མ་ཟེར་ཡ་དེ་ད་ང་རང་ཚོ་ཚང་མས་ད་རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ་ཞུ་གི་ཡོད་རེད། ད་རྗེ་བཙུན་སྒྲོལ་མ་ཟེར་ཡ་དེ་ག་འདྲ་ཅིག་ལ་ཡ་གོ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ལས་སྔོན་ལ་ང་རང་ཚོ་ཚང་མས་ཀྱིས་ད་རྗེ་བཙུན་སྒྲོལ་མ་ཨ་ནི་ཅིག་སྐུ་མདོག་ལྗང་གུ་ལྷ་མོའི་རྣམ་པ་ཅན་ཅིག་ད་ང་ཚོ་ཚང་མས་ཀྱི་བློ་ལ་ཤར་གྱི་འདུག་བ། འདི་ག་འདྲ་ཅིག་རེད་ལབ་ན། ཨ་ནི་སྤྱིར་རྒྱལ་བ་ཀུན་གྱི་ད་རྒྱལ་བ་ཟེར་དུས་སངས་རྒྱས་རེད་བ། སངས་རྒྱས་ཐམས་ཅད་ཀྱི་རྒྱལ་བ་ཀུན་གྱི་ཨ་ནི་ཅིག་གི་ད་མཁྱེན་པ་དང་བརྩེ་བ་དང་ནུས་པ། དེ་འདྲས་ཀྱི་མཁྱེན་བརྩེ་ནུས་གསུམ་ཕྲིན་ལས་དང་བཅས་པ་ཅིག་ཡོད་རེད། དེ་འདྲས་ཀྱི་རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས་གསུམ་ཕྲིན་ལས་དང་བཅས་པ་དེ། རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས་གསུམ་ཕྲིན་ལས་དང་བཅས་པ་དེ། ཨ་ནི་ཅིག་གི་ཞིང་ལྷ་གི་རྣམ་པར་རོལ་པ། ཞིང་ལྷ་གི་རྣམ་པར་རོལ་པ་ཟེར་དུས། དབྱིབས་དང་ཁ་དོག་ལ་སོགས་པ། ཨ་ནི་ཞལ་རས་དང་སྐུ་གཟུགས་ཡོད་བསྡད་པ། དེ་འདྲའི་ཅིག་གི་ད་དང་དེ་ཡང་པའི་བུད་མེད་ལྷ་མོ་ཞིག་གི་ད་རྣམ་པ་དེ་འདྲའི་ཅིག་ལ་ཡང་ཤར་བསྡད་པ། མདོར་བསྡུས་ན་རྒྱལ་བ་ཀུན་གྱི་མཁྱེན་བརྩེ་ནུས་གསུམ་ཕྲིན་ལས་དང་བཅས་པ། ཕྲིན་ལས་དང་བཅས་པའི་རང་གཟུགས་ལྷ་མོའི་རྣམ་པར་ཤར་བ་དེ་འདྲའི་ཅིག་ལ། ཨ་ནི་ང་རང་ཚོའི་རྗེ་བཙུན་མ་འཕགས་མ་སྒྲོལ་མ། ཨ་ནི་ལྗང་གུ་ཞུ་ཡ་དེ་ད་སྒྲོལ་མ། ལྷ་མོ་སྒྲོལ་མ་ཞུ་ཡ་དེ་དེ་འདྲའི་ཅིག་ལ་ཡང་གོ་དགོས་ཀྱི་ཡོད་རེད། འོན་ཏེ་ཞིབ་ཚགས་པོ་བྱས་པ་ཡིན་ན། སྤྱིར་བཏང་སྒྲོལ་མ་དེ་ལ་ཡང་དྲང་དོན་གྱི་རྗེ་བཙུན་སྒྲོལ་མ། ཨ་ནི་ངེས་དོན་གྱི་སྒྲོལ་མ་གཉིས་བཤད་དགོས་ཀྱི་ཡོད་རེད། ད་སྔོན་ལ་ཡ་ཨ་ནི་དྲང་དོན་གྱི་སྒྲོལ་མ་ཟེར་ཡ་དེ། ཀུན་རྫོབ་རྣམ་ཅན་ང་རང་ཚོའི་གི་ད་ཅིག་གི་དབང་པོའི་ཤེས་པ་ལ་ཡ་སྣང་ཐུབ་མཁན། ཨ་ནི་ཅིག་གི་དབྱིབས་དང་ཁ་དོག་ལ་སོགས་པ། དེ་འདྲས་ཀྱི་ད་གང་ལྟར་ཀུན་རྫོབ་ཀྱི་རྣམ་པ་ཡོད་བསྡད་པ། དེ་འདྲས་ཀྱི་དེ་ནི་རྗེ་བཙུན་སྒྲོལ་མ་དེ་ལ་དྲང་དོན་གྱི་སྒྲོལ་མ། དེ་ཟེར་དུས་ད་གིན་ང་རང་ཚོའི་རྗེ་བཙུན་སྒྲོལ་མ་ལྗང་གུ་ཨ་ནི་ལྷ་མོའི་རྣམ་པ་ཅན་ཅིག་ཞུས་པ་ཡིན་པ་དེ་ལ་དྲང་དོན་གྱི་རྗེ་བཙུན་སྒྲོལ་མ་ཟེར་གྱི་ཡོད་པ་རེད། གཅིག་བྱས། ད་དེ་འདྲས་ཀྱི་དྲང་དོན་གྱི་རྗེ་བཙུན་སྒྲོལ་མ་དེ་ཨ་ནི་ག་འདྲས་བྱས་ནས་བྱུང་བ་རེད་ཟེར་དུས། ངེས་དོན་གྱི་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་བྱུང་བ་རེད། ངེས་དོན་གྱི་རྗེ་བཙུན་སྒྲོལ་མ་ཟེར་དུས། ཨ་ནི་སངས་རྒྱས་ཐམས་ཅད་ཟེར་ན་ཡང་འདྲ། རྒྱལ་བ་ཀུན་གྱི་མཁྱེན་པ་དང་མཁྱེན་བརྩེ་ནུས་གསུམ་ཕྲིན་ལས་ཅིག་ཡོད་རེད་བ། མཁྱེན་བརྩེ་ནུས་གསུམ་གྱི་ཕྲིན་ལས་ཅིག་ཡོད་རེད་བ། འོ་ཕྲིན་ལས་ཁོ་རང་། སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་མཁྱེན་བརྩེ་ནུས་གསུམ་གྱི་ཕྲིན་ལས་ཁོ་རང་། ཨ་ནི་རྗེ་བཙུན་སྒྲོལ་མ་ངེས་དོན་ཟེར་མཁན་དེ་དེ་རེད། དེ་འདྲས་ཀྱི་ངེས་དོན་གྱི་ཨ་ནི་ཕྲིན་ལས་དེ། ཨ་ནི་ལྷ་མོའི་སྐུ་ལ་ཡ་དབྱིབས་དང་ཁ་དོག་གི་རྣམ་པ་ཅན་གྱི་ཨ་ནི་ལྷ་མོའི་རྣམ་པ་ལ་ཡ་ཤར་ནས་ང་ཚོའི་ཅིག་གི་ད་ཅིག་ག་ཚོད་རེད་ད། དབྱིབས་དང་ཁ་དོག་གི་རྣམ་པ་ཅན་དེ་འདྲས་ཅིག་བློ་ལ་ཤར་ཡོང་ཡ་ཅིག་དེ་འདྲ་ཅིག་འདུག་བ། འོ་དེ་དྲང་དོན་གྱི་རྗེ་བཙུན་སྒྲོལ་མ། དེ་ཟེར་དུས་ངེས་དོན་གྱི་རྗེ་བཙུན་སྒྲོལ་མ། དྲང་དོན་གྱི་རྗེ་བཙུན་སྒྲོལ་མ་ཟེར་གཉིས་ཕྱེ་ཡ། འདི་ལ་ཡ་དཔེ་མཚོན་ཅིག་བཀོད་ན། དཔེར་ན་ང་རང་ཚོ་རིགས་གསུམ་མགོན་པོ་ཟེར་ཡ་དེ། སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་། ཨ་ནི་ཅིག་གི་ཕྱག་ན་རྡོ་རྗེ་ཟེར་ཡ་གསུམ་ཡོད་རེད་བ། བྱས་ཙང་ད་སྤྱན་རས་གཟིགས་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ཡོང་དུས། ནམ་རྒྱུན་སངས་རྒྱས་ཐམས་ཅད་ཀྱི་ཨ་ནི་སྙིང་རྗེ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་དེ་ངེས་དོན་གྱི་སྤྱན་རས་གཟིགས་དང་། དེ་ལྷ་ཡི་རྣམ་པ་ལ་ཤར་བའི་ཕྱག་སྟོང་སྤྱན་སྟོང་དང་ཨ་ནི་ཕྱག་བཞི་པ་ལ་སོགས་པ་དང་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་པ་བརྒྱ་ག་ཚོད་ཡོད་ན་ཅིག་ཡོད་རེད། དེ་གས་དེ་ལ་དྲང་དོན་གྱི་སྤྱན་རས་གཟིགས་ཟེར། ད་འདུག་སེ་ག་ད་སྤྱན་རས་གཟིགས་ཟེར་དུས་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་དེ་དང་དེ་ལྷ་སྐུར་ཤར་བ་དེ་རེད་དོ། དེ་ནང་བཞིན་འཇམ་པའི་དབྱངས་ཟེར་དུས་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་མཁྱེན་རབ། ཤེས་རབ་དེ་དང་ཤེས་རབ་ལྷ་སྐུར་ཤར་བ་དེ་ལ་གོ་དགོས་འདུག་ཨ། ཕྱག་ན་རྡོ་རྗེ་ཟེར་དུས་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་ནུས་པ། ནུས་སྟོབས་དེ་དང་དེ་ལྷ་སྐུར་ཤར་བ་དེ་གོ་དགོས་འདུག་ཨ། དེ་ནང་བཞིན་ཨ་ནི་གཞན་ཡང་རྗེ་བཙུན་སྒྲོལ་མ་དེ་ལ་ཡ་ཨ་ནི་སྒྲོལ་མ་དེ་ལ་གཉིས་བཤད་དགོས་པའི་བཟོ་འདྲ་ཅིག་འདུག་བླ་མ་སྤྱན་རས་གཟིགས་ཀྱིས་གསུངས་པ་ནང་བཞིན་བྱས་ནས་རྗེ་བཙུན་སྒྲོལ་མ་དེ་ལ་ཡང་སྒྲོལ་མ་སྤྱིར་བཏང་སྒྲོལ་མ་གཅིག་དང་བྱེ་བྲག་པ་གཅིག་ད་སྤྱིར་བཏང་སྒྲོལ་མ་དེ་ད་གིན་ཞུས་པ་དེ། སངས་རྒྱས་ག་འདྲ་ཅིག་ད་སངས་རྒྱས་པ་ཡིན་ན་ཡང་སངས་རྒྱས་དེ་དང་དེའི་རྒྱུད་ལ་ཨ་ནི་ཅིག་མཁྱེན་བརྩེ་ནུས་གསུམ་གྱི་འཕྲིན་ལས་ཅིག་ཡོད་རེད། དེ་འདྲའི་གི་འཕྲིན་ལས་དེ་ཨ་ནི་ངེས་དོན་གྱི་སྒྲོན་མ་དང་དེ་ལྷ་སྐུར་ཤར་བ་དེ་དྲང་དོན་གྱི་སྒྲོན་མ་རེད་བ། དེས་སངས་རྒྱས་ཐམས་ཅད་དང་ངོ་བོ་གཅིག་ཆགས་བསྡད་ཡོད་རེད། ད་ཡང་ང་རང་ཚོ་དཔེར་ན། ད་ལྟའི་དུས་ཚོད་ལ་དཔེར་ན་ད་2020་ལོའི་དུས་ཚོད་གཅིག་ལ་ཨ་ནི་བུད་མེད་བྱེ་བྲག་པ་ད་གང་ལྟར་ཅིག་བུད་མེད་ཡིན་ན་འདྲ་གང་ལྟར་རྗེ་བཙུན་སྒྲོལ་མ་ལ་ཡ་དད་པ་ཅན་གྱི་མི་ཞིག་ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡ་ཨ་ནི་ཡི་དམ་བསྟེན། རྗེ་བཙུན་སྒྲོལ་མ་ལ་ཡི་དམ་བསྟེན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 ་ནས་ཨ་ནི་རྗེ་བཙུན་སྒྲོལ་མའི་གི་ཨ་ནི་སྒྲུབ་ཐབས། ཨ་ནི་ཅིག་ད་གང་ལྟར་ཐབས་ཤེས་ཀྱི་ལམ། ད་བསྐྱེད་རྫོགས་ཀྱི་ལམ་དེ་ཚོ་ཉམས་ལེན་བྱས་ནས་མ་འོངས་པ་ལ་དེ་འདྲའི་བུ་མོ་བྱེ་བྲག་པ་གཅིག་དེ་བུ་མོ་ཟེར་ས་མི་བྱེ་བྲག་པ་དེ་གལ་ཏེ་རྗེ་བཙུན་སྒྲོལ་མའི་ངོ་བོར་སངས་རྒྱས་པ་ཡིན་ན་ཡང་རྗེ་བཙུན་སྒྲོལ་མ་ཟེར་གཅིག་ཡང་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་དེ་གང་ཟག་བྱེ་བྲག་པ་གཅིག་མ་འོངས་པ་རྗེ་བཙུན་སྒྲོལ་མའི་ངོ་བོར་སངས་རྒྱས་པའི་སྒྲོལ་མ་ཞིག་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྗེ་བཙུན་སྒྲོལ་མ་ཟེར་ཡ་དེ་ལ་གང་ཟག་བྱེ་བྲག་པ་མ་ཡིན་པ་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་མཁྱེན་བརྩེ་ནུས་གསུམ་འཕྲིན་ལས་ལྷ་སྐུར་ཤར་བའི་སྒྲོལ་མ་དེ་སྒྲོལ་མ་སྤྱིར་བཏང་ད་ང་ཚོ་ཡོངས་གྲགས་སྤྱི་ཡོངས་ཀྱི་ད་ཚང་མས་ཀྱི་ད་ཅིག་བྱེད། དད་མོས་བྱས་ནས་ད་ཅིག་བྱེད་བསྡད་ཡ་དེ་བྱས། ད་ཡང་གང་ཟག་བྱེ་བྲག་པ་ཅིག་སྒྲོལ་མའི་ངོ་བོར་སངས་རྒྱས་པའི་སྒྲོལ་མ་ཅིག་བྱས། དེ་འདྲས་ཀྱི་དེ་ནི་དབྱེ་བ་ཕྱེ། དེ་ནས་གཞན་ཡང་། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བའི་རྒྱུ་ལ། འདི་ལས་ཆེ་བ་ཉིད་ནི་ཐོབ་ཅིང་། སངས་རྒྱས་གོ་འཕང་མཐར་ཐུག་དེར་འགྲོ་ཟེར་ཡོང་དུས། འོ་ཡ་ད་དེ་གི་སྒྲོལ་མའི་ངོ་སྤྲོད་མདོར་ཙམ་ཅིག་ཞུས་ཚར་ནས། འོ་ན་དེ་འདྲའི་གི་རྗེ་བཙུན་སྒྲོལ་མ་དེ་ལ་ཡ་ཡི་དམ་བསྟེན་ནས་སྒོམ་བཟླས་བྱས་པ་གསོལ་བ་བཏབ་པ་དེ་འདྲས་བྱས་ན་ཕན་ཡོན་ག་རེ་ཡོད་རེད་བྱས་ནས་དེ་ཅིག་ཞུ་འདོད་བྱུང་། སྤྱིར་བཏང་ནས་ང་རང་ཚོ་གཅིག་གི་དཔེ་ཆའི་ནང་ལ་ཡང་སྐབས་རེ་དོན་དག་དེ་སྔོན་ལ་བཤད་ཕན་ཡོན་གཞུག་གུ་བཤད་ཡ་ཡོད་རེད། ཡིན་ནའི་ང་རང་ངོས་ནས་དུས་རབས་21་པའི་དུས་ཚོད་དེ་འདྲས་གཅིག་དང་། འཛམ་གླིང་ནང་ལ་ད་ཤེས་ཡོན་ཡར་རྒྱས་ཕྱིན་བྱས་མི་ཚོ་སྔ་མ་ནང་བཞིན་གྱི་ད་ཡིག་རྨོངས་དང་སྔ་མ་ནང་བཞིན་གྱི་ད་བློ་གྲོས་དམན་པ་དེ་འདྲས་མ་ཡིན་པ། མི་ཚང་མ་པའི་ཤེས་ཡོན་ཅན་ཤེས་ཡོན་ལ་དོ་སྣང་སྤྲད་ནས་ཚང་མ་པའི་ད་ཅིག་གི་གང་ལ་གང་འཚམ་གྱི་གྲུང་པོ་རེ་ཞིག་ཡོད་པའི་སྐབས་རེད་བ། དེ་འདྲའི་ཅིག་གི་དུས་ཚོད་ལ་ཨ་ནི་བྱ་བ་གང་དང་གང་མ་བྱས་གོང་ལ་བྱ་བ་དེ་དང་དེ་གི་ཕན་ཡོན་དེ་ཤེས་པ་ཡིན་ན་བྱ་བ་དེ་བྱེད་པ་ལ་སྤྲོ་བ། བྱ་བ་དེ་ལ་ཡང་སྤྲོ་བའི་སྒོ་ནས་འཇུག་པ་ཅིག་ཡོང་གི་རེད་བ། དཔེར་ན་ཟ་ཡག་བཏུང་ཡག་བཟོ་འདྲ་ཅིག་ཡིན་ན་ཡང་ཟ་ཡག་བཏུང་ཡག་གི་ཨ་ནི་རིགས་དེ་ཚོ་གྲས་དེ་ལ་ཡང་ཁྱད་ཆོས་མང་པོ་ཅིག་ངོ་སྤྲོད་བྱས་ནས་འགྲེལ་བཤད་རྒྱག་དགོས་ཡ་དེ། དེ་ཁྱད་ཆོས་དེ་ཨ་ནི་ཤེས་པ་ཡིན་ན་ཨ་ནི་ཅིག་ཟ་ཡག་བཏུང་ཡག་དེ་ཉོ་ཡག་དང་ཉོ་ནས་ལོངས་སུ་སྤྱོད་ཡག་དེ་ཡོང་གི་ཡོད་རེད་བ། དེ་ཡིན་ཙང་ང་རང་ཚོ་དེ་ཁྱབ་བསྒྲགས་མང་པོ་ཞེ་པོ་ཅིག་བྱེད་ཡག་ཁྱད་ཆོས་མང་པོ་ཞེ་པོ་ཅིག་ཁྱབ་བསྒྲགས་བྱེད་ཡག་དེ་རེད་བ། དེ་ནང་བཞིན་བྱས་ནས། ངས་ད་ལན་རྗེ་བཙུན་སྒྲོལ་མས་ཀྱི་ཨ་ནི་སྒྲོལ་མ་ཉེར་གཅིག་གི་འགྲེལ་བཤད་དེ་ཞུ་གི་ཡོད་རེད་དེ། དེ་དང་དེ་ཞུ་སྟངས་དེ་ལམ་སང་འགྲེལ་བཤད་མ་བརྒྱབ་པ་བྱས། རྗེ་བཙུན་སྒྲོལ་མ་ཟེར་ཡ་དེ་གི་སྒྲོལ་མ་21་གི་ད་ནི་བསྟོད་པ་དེ་ལ་ཐོས་བསམ་སྒོམ་གསུམ། རྗེ་བཙུན་སྒྲོལ་མའི་དེ་ལ་ཐོས་བསམ་སྒོམ་གསུམ་བྱེད་པ་ལ་སྔོན་ལ། ཐོས་བསམ་སྒོམ་གསུམ་བྱས་ན་ཕན་ཡོན་ག་རེ་ཡོད་རེད། རྗེ་བཙུན་སྒྲོལ་མ་ལ་ཡ་ཨ་ནི་ཅིག་གསོལ་བ་བཏབ་ན་ཕན་ཡོན་ག་རེ་ཡོད་ཟེར་ཅིག་སྔོན་ལ་བཤད་ན། ཨ་ནི། ཕན་ཡོན་འདི་སྔོན་ལ་ཤེས། དེའི་སྤྲོ་བ་ཅིག་སྐྱེས་ནས་ཨ་ནི་སྒྲོལ་མའི་གི་སྐོར་ལ་ཨ་ནི་ཅིག་གི་སྦྱང་ཡག་གི་འདོད་པ། སྒྲོལ་མའི་སྐོར་ལ་ཡ་ཨ་ནི་ཅིག་སློབ་སྦྱོང་བྱེད་ཡག་གི་འདོད་པ། འདུན་པ། དོན་གཉེར། ད་དེ་ནས་ཐོས་པ་དང་བསམ་པ་དང་སྒོམ་རྒྱག་ཡག་གི་དོན་གཉེར་འདུན་པ་དེ་སྐྱེ་གི་རེད། དེ་འདྲ་ཡིན་ཙང་ཅིག་གི་སྒྲོལ་མའི་ཕན་ཡོན་འདི་སྔོན་ལ་ཞུས་པ་ཡིན་ན་ཡག་པོ་འདུག་བསམ་བྱས་སྔོན་ལ་ངས་སྒྲོལ་མའི་ཕན་ཡོན་འདི་ཞུ་རྒྱུ་ཡིན། འོ་ན་རྗེ་བཙུན་སྒྲོལ་མ་ལ་ཡ་ཨ་ནི་ཅིག་གི་ད་དད་མོས་བྱས་པ་དང་སྒོམ་བཟླས་བྱས་པ་གསོལ་བ་བཏབ་པ་དེ་འདྲའི་གི་ཕན་ཡོན་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་བཀའ་འགྱུར་པོད་བརྒྱ། དེའི་ནང་ལ་ཡ་ཨ་ནི་སྔགས་རྐྱང་རྐྱང་གི་སྡེ་ཚན་རྒྱུད་འབུམ་ཟེར་ཅིག་ཡོད་རེད། རྒྱུད་འབུམ་གྱི་ནང་ལ་ཡ་ཨ་ནི་པོད་བཅའ་པ་ཅིག་ཡོད་རེད། པོད་བཅའ་པ་དེའི་ནང་ལ་སྒྲོལ་མ་ཕྱག་མཚན་21་གི་བསྟོད་པ་ཕན་ཡོན་དང་བཅས་པ་ཟེར་ནས་གསུངས་ཡོད་རེད། འོ་དེ་ཕན་ཡོན་སྒྲོལ་མ་ཕྱག་མཚན་21་གི་བསྟོད་པ་ཕན་ཡོན་དང་བཅས་པ་དེ་ཨ་ནི་གསུང་མཁན་སུས་གསུངས་རེད་ཟེར་ན། རྗེ་བཙུན་སྒྲོལ་མ་ལ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་སྣང་མཛད་ཀྱིས་ཨ་ནི་བསྟོད་པ་ཡིན་པ་རེད། དེའི་གི་གཞི་བཞག་བྱས་ནས་མར་ཞུས་ན། ད་ནམ་རྒྱུན་ང་རང་ཚོའི་ཁ་ནས་མར་སྐྱོར་བསྡད་ཡ་དེ། ལྷ་མོ་ལགས་ཁྱོད་ཡང་དག་བདེན་པར། བློ་ལྡན་གང་གིས་རབ་ཐོས་བརྗོད་དེ། སྲོད་དང་ཐོ་རངས་ལངས་པར་བྱས་ནས། དྲན་པའི་མེ་ལྕེ་ཐམས་ཅད་རབ་སྟེར། སྡིག་པ་ཐམས་ཅད་རབ་ཏུ་ཞི་བས། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དོ། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར་ལ། འདི་ལས་བྱེ་བ་ཉིད་ནི་ཐོབ་ཅིང་། སངས་རྒྱས་གོ་འཕང་མཐར་ཐུག་དེར་འགྲོ། དེ་ཡི་དུག་ནི་དྲག་པོ་ཆེན་པོ། བསྟེན་ནས་པའམ་གཞན་ཡང་འགྲོ་བ། ཟོས་པ་དང་ནི་འཐུངས་པ་ཉིད་ཀྱང་། དྲན་པས་རབ་ཏུ་གསལ་བ་ཉིད་ཐོབ། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་བསྔོ། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བུ་འདོད་པས་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པ་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར། ཟེར་ཡ་གི། ད་འདི་བཀའ་འགྱུར་ཁོ་རང་ནང་འདུག་བ། ཨོ་དེ་གི་རྗེ་བཙུན་སྒྲོལ་མའི་གི་ཕན་ཡོན་བསྟན་གྱི་ཡོད་རེད། ཨོ་དེའི་སྒང་ནས་ངས་ད་རིང་དང་པོ་ཕན་ཡོན་དེ་ཞུ་གི་ཡིན། ལྷ་མོ་ལགས་ཁྱོད་ཡང་དག་བདེན་པར། བློ་ལྡན་གང་གིས་རབ་ཐོས་བརྗོད་པས། ཞེས་སོགས་ཀྱིས་ག་རེ་གསུང་གི་ཡོད་རེད་ལབ་ན། ད་ལྷ་མོ་ཟེར་ཡ་དེ་སྐབས་འདིར་ཨ་ནི་ལྷ་མོ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཡིན་པ་རེད། ད་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཨ་ནི་གུས་ཞབས་དང་ལྡན་པ། གུས་ཞབས་ཡང་དག་པ་ཡོད་པ་ཅིག་གི་ཐོག་ནས། དེའི་སྒང་ལ་ཡ་ཨ་ནི་ཅིག་གི་བློ་གྲོས་དང་ལྡན་པ། ཨོ་དེ་འདྲས་རྗེ་བཙུན་འཕགས་མ་སྒྲོལ་མའི་ཨ་ནི་ཅིག་གི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་བློ་གྲོས་དང་ལྡན་པ། ཨོ་ད་གང་ལྟར་བློ་གྲོས་ཤེས་རབ་དང་ལྡན་པ་དང་། དེའི་སྒང་ལ་རྗེ་བཙུན་སྒྲོལ་མ་ལ་ཡ་དད་པ་གུས་པ་ཡོད་པ་དེ་འདྲ་ཅིག་གི་ཐོག་ནས། ཨ་ནི་སེམས་ཀྱི་ནང་ནས་རྗེ་བཙུན་སྒྲོལ་མ་ལ་ཡ་རབ་ཏུ་དད་པ། ཨོ་རྗེ་བཙུན་སྒྲོལ་མ་ལ་རབ་ཏུ་དད་པའི་སྒོ་ནས། ཨ་ནི་རྗེ་བཙུན་སྒྲོལ་མའི་གི་བསྟོད་པ་སྒྲོལ་མ་21་དེ་ཚོ་བརྗོད་པ་དང་། སྔགས་དེ་ཚོ་ཅིག་བསགས་པ་སྒོམ་བཟླས་བྱས་པ་དེ་འདྲ་བྱས་ན། ཨ་ནི་དེ་འདྲ་བྱས་པ་ཟེར་ཡོང་དུས། ད་རྗེ་བཙུན་སྒྲོལ་མ་ལ་ཡ་གསོལ་བ་བཏབ་མཁན་གྱི་གང་ཟག་དེ་གི་བསམ་བློའི་ཁྱད་པར་དེ་འདྲ་ཅིག་ཡོད་པ་བྱས། བསམ་པའི་ཁྱད་པར་ལ་དེ་འདྲ་ཅིག་ཡོད་པ་བྱས། ད་དུས་ཀྱི་ཁྱད་པར་དེ་སྲོད་དང་ཐོ་རངས་ལངས་པར་བྱས་ནས་ཟེར་ནས། ཨ་ནི་ཅིག་གི་དགོང་དག་སྲོད་ཀྱི་དུས་ཚོད་ལ་ཡ། ཨ་ནི་དུས་དང་གཅིག་ཞོགས་ཀས་སྔ་དྲོ་ཐོ་རངས་ཀྱི་དུས་དང་གཅིག་དེ་འདྲའི་གི་ཨ་ནི་དུས་ཚོད་དེ་ལ། ཨ་ནི་རྗེ་བཙུན་སྒྲོལ་མ་དེ་ཨ་ནི་དྲན་པའི་ཐོག་ནས་ཨ་ནི་གསོལ་བ་བཏབ་པ་ཡིན་ན། དེ་ནི་རང་ལ་ཡ་རྗེ་བཙུན་སྒྲོལ་མའི་གི་མི་འཇིགས་པའི་སྦྱིན་པ་ཨ་ནི་ཅིག་གི་ད་ཕན་ཡོན་ཐོབ། རྗེ་བཙུན་སྒྲོལ་མ་ལ་བརྟེན་ནས་རང་ལ་ཡ་མི་འཇིགས་པའི་སྦྱིན་པ་ཐམས་ཅད་ཐོབ་ཡ་དང་། དྲན་པས་མི་འཇིགས་ཐམས་ཅད་རབ་སྟེར། སྡིག་པ་ཐམས་ཅད་རབ་ཏུ་ཞི་བ་ཟེར་དུས་རང་གི་ཐོག་མེད་ནས་བསགས་པའི་སྡིག་པ་ཐམས་ཅད་ཞི་བར་བྱེད་པ་དང་། ངན་འགྲོ་ཐམས་ཅད་འཇོམས་པ་ཉིད་དོ་ཟེར་དུས་དེ་ལ་བརྟེན་ནས་ཨ་ནི་ཅིག་གི་སྐྱེ་བ་ཕྱི་མ་ཨ་ནི་པའི་ངན་སོང་དུ་སྐྱེ་བ་དེ་མི་དགོས་པ། ངན་འགྲོའི་གི་ཨ་ནི་པའི་སྐྱོན། ངན་འགྲོའི་གི་སྐྱེ་བའི་སྐྱོན་ཐམས་ཅད་ཕར་ཨ་ནི་འཇོམས་པ་ཅིག་ཡོད་པ་རེད་ཟེར་ནས། འོ་ད་རྗེ་བཙུན་སྒྲོལ་མ་ལ་བརྟེན་པའི་གནས་སྐབས་ཀྱི་ཕན་ཡོན་དེ་འདྲ་ཅིག་གསུངས་འདུག་བ། འོ། རྒྱལ་བ་བྱེ་བ་ཕྲག་བདུན་རྣམས་ཀྱིས། མྱུར་དུ་དབང་ནི་བསྐུར་བར་འགྱུར་ཟེར་ཏེ། རྒྱལ་བ་ཨ་ནི་པའི་བྱེ་བ། སངས་རྒྱས་བྱེ་བ་ཨ་ནི་ཕྲག་བདུན། ད་སངས་རྒྱས་དཔག་ཏུ་མེད་པ་དེ་དག་གིས། ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཨ་ནི་ཕྱིན་མ་ཡིན་ཟེར་ནས་དབང་བསྐུར་ཡིན་པ་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཨ་ནི་ཅིག་གིས་ད་ཕྱིན་པ་ཅིག་ལ་དབང་བསྐུར། ད་རྗེ་བཙུན་སྒྲོལ་མ་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་མ་ཆགས་ཀྱི་ཡོད་པ་རེད། དེའི་དབང་བསྐུར་བ་ལ་བརྟེན་བསྐུར་བ་ཡིན་པ་ཡིན་དུས། འདི་ལས་ཞེས་པའི་ཚིག་དེ་གིས་རྗེ་བཙུན་སྒྲོལ་མ་དེ་ལྟ་བུའི་གི་ད་རྗེ་བཙུན་སྒྲོལ་མ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་དབང་བསྐུར་བཞག་པ། འོ་དེ་འདྲས་ཀྱི་བས་ད། རྗེ་བཙུན་སྒྲོལ་མ་དེ་ལ་བརྟེན་ནས། འདི་ལས། ཆེ་བ་ཉིད་ནི་ཐོབ་ཅིང་ཟེར་དུས་ཙམ་པ། ཨ་ནི་གནས་སྐབས་ཀྱི་ཨ་ནི་འདོད་དོན། ཨ་ནི་ཆེ་ཆུང་ཐམས་ཅད་ཨ་ནི་ཐོབ་པ་མ་ཟད། མཐར་ཐུག་གི་དེ་ནི་བའི་འདོད་དོན། ཡང་ན་མཐར་ཐུག་གི་དེ་ནི་དགོས་པ་ཆེན་པོ། ཡང་ན་མཐར་ཐུག་གི་ཡོན་ཏན་ཆེན་པོ། དཔེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཨ་ནི་དེ་འདྲས་ཅིག་ད་ལ་བགྲོད་ཐུབ་པ། ཐར་པ་སངས་རྒྱས་ཀྱི་གོ་འཕང་ལ་ཡ་ཨ་ནི་ཅིག་ད་འགྲོ་ཐུབ་པ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་ཨ་ནི་ཡོན་ཏན་ཆེ་བ་ཐོབ་པ་དང་ཨ་ནི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་ཐུབ་ཡོང་གི་རེད་གསུངས་ནས། འདི་ལས་ཆེ་བ་ཉིད་ནི་ཐོབ་ཅིང་སངས་རྒྱས་གོ་འཕང་མཐར་ཐུག་དེར་འགྲོ་ཟེར་ནས་འོ་དེ་གསུངས། གཞན་ཡང་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་རེད་ཟེར་ན་ཕན་ཡོན་གཞན། དེ་ཡི་ཐུགས་ནི་དྲག་པོ་ཆེན་པོ། གཏན་ནས་སྤངས་གཞན་ཡང་འགྲོ་བ། ཟོས་པ་དང་ནི་འཐུང་བ་ཉིད་ཀྱང་། དྲན་པས་རབ་ཏུ་སེལ་བ་ཉིད་ཐོབ། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་བསྔོ། འོ་ད་དེ་ཡིན་པ་རེད། ད་དེ་ལ། དེ་ཡི་ཐུགས་ནི་ཞེས་པའི་ཚིག་དེ་གིས་དེ་སྒྲ་དེ་ག་བ་གོ་དགོས་པ་རེད་ལབ་ན། ཨ་ནི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བའི་གང་ཟག་དེ་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ད་སྒྲུབ་པ་ཉམས་ལེན་གནང་གི་རེད་བ། དེ་འདྲ་ཡིན་པ་ཡིན་དུས། དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་དོན་གཉེར་གྱི་གང་ཟག་དེ་ཡིས་དེ་འབྲེལ་སྒྲ་ཡིན་པ་རེད། གང་ཟག་དེ་ཡིས་ཐུགས་ནི་དྲག་པོ་ཆེན་པོ་གཏན་ནས་སྤངས་ཟེར་དུས། གང་ཟག་དེ་ཡི་སེམས་རྒྱུད་ཀྱི་སྟེང་དུ་དུག་ཆེན་པོ་ཅིག་དུག་དྲག་པོ་ཆེན་པོ་ཅིག་ཡོད་རེད། གང་ཟག་དེ་ཡི་སེམས་རྒྱུད་ཀྱི་སྟེང་དུ་དུག་དྲག་པོ་ཆེན་པོ་གཏན་དུ་གནས་པ་ཞིག་ཡོད་རེད་ཟེར་དེ་ག་རེ་རེད་ལབ་ན། ད་སྐབས་འདིར་དུག་དྲག་པོ་ཆེན་པོ་དེ་ཨ་ནི་སྒྲིབ་པ་གསུམ་ལ་ཡ་བཞག་གི་ཡོད་རེད། སྒྲིབ་པ་གསུམ་དེ་ཆགས་པའི་སྒྲིབ་པ། ཉོན་མོངས་པའི་ཉོན་མོངས་བྱས། ཐོགས་པའི་སྒྲིབ་པ། ཨ་ནི་ཤེས་སྒྲིབ། ཆགས་པའི་སྒྲིབ་པ་ཟེར་དེ་དང་པོ་རེད། དང་པོ་ཆགས་པའི་སྒྲིབ་པ་ཉོན་སྒྲིབ། གཉིས་པ་ཐོགས་པའི་སྒྲིབ་པ་ཤེས་སྒྲིབ། གསུམ་པ་སྙོམས་འཇུག་གི་སྒྲིབ་པ། སྙོམས་འཇུག་གི་སྒྲིབ་པ་ལ་གསུང་སྟངས་མང་པོ་ཡོད་རེད། ཏིང་ངེ་འཛིན་ལ་འཇུག་པ་ལ་བར་དུ་གཅོད་པའི་སྒྲིབ་པ་ལ་སྙོམས་འཇུག་གི་སྒྲིབ་པ་ཟེར་ཡ་གཅིག་ཡང་གཅིག་རང་གཅེས་འཛིན། གཅིག་གི་རང་གཅེས་འཛིན་གྱི་སྒྲིབ་པ་ལ་ཨ་ནི་གཅིག་གི་བཞག་ཡ་གཅིག་ཡོད་རེད། དེ་འདྲའི་གི་གང་ལྟར་ཆགས་པའི་སྒྲིབ་པ། ཐོགས་པའི་སྒྲིབ་པ། སྙོམས་འཇུག་གི་སྒྲིབ་པ་གསུམ་པོ་དེ་སྐབས་འདིར་ཨ་ནི་དུག་དྲག་པོ་ཆེན་པོ་དེ་ལ་ཨ་ནི་བཞག་ནས་དེ་འདྲ་དེ་ཨ་ནི་སེལ་ཐུབ། ད་དེའི་སྒང་ལ་དེ་ཙམ་མ་ཟད་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གང་ཟག་ཁོ་རང་གི་ཨ་ནི་དུག་ཆེན་པོ་ད་གིན་ཞུས་པའི་སྒྲིབ་པ་གསུམ་དེ་སེལ་ཐུབ་པ་མ་ཟད། འགྲོ་བ་གཞན་གྱི་ཨ་ནི་པའི་གནས་སྐབས་སུ་ཨ་ནི་ཟོས་པ་དང་འཐུངས་པ་ལ་སོགས་པའི་དེ་འདྲའི་གི་ཟོས་འཐུང་བྱས་པའི་སྦྲུལ་གྱི་དུག་ཟེར་མཁན་འདྲ་བོ། མཆེ་བའི་དུག་ཟེར་མཁན་འདྲ་བོ། དེ་འདྲའི་གི་དེ་ནི་དུག་རིགས་མང་པོ་ཅིག་ཡོད་རེད། དེ་འདྲའི་གི་དུག་རིགས་དང་། ཨ་ནི་གནོད་པའི་ཚོགས་སུ་གྱུར་པའི་གདོན་གྱི་གནོད་པ། ཨ་ནི་འབྱུང་བ་འཁྲུགས་པ་ལ་སོགས་པའི་སྒོ་ནས་བྱུང་བའི་རིམས་ནད། ཨ་ནི་དུག་གིས་གཟིར་བའི་ལུས་སེམས་ཀྱི་སྡུག་བསྔལ། ཨོ་དེ་གས་དེ་ཚང་མ་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་སེལ་ཐུབ་ཀྱི་རེད་ཟེར་ནས། ཨོ་ད་དེ་འདྲས་བྱས་ནས་གསུངས་ཡིན་པ་རེད། རེད་བ། གདོན་དང་རིམས་དང་དུག་གིས་གཟིར་བའི། སྡུག་བསྔལ་ཚོགས་ནི་རྣམ་པར་སྤངས་ཏེ། སེམས་ཅན་གཞན་པ་རྣམས་ལ་ཡང་བསྔོ་ཟེར་གསུངས། ད་གཞན་ཡང་རྗེ་བཙུན་སྒྲོལ་མ་ལ་ཡང་བསྟེན་པ་ཡིན་ན། ཨ་ནི་གཅིག་གིས་ད་དཔེར་ན་རྗེ་བཙུན་སྒྲོལ་མ་ལ་ཡང་ཡི་དམ་བསྟེན། རྗེ་བཙུན་སྒྲོལ་མའི་བསྟོད་པ། ཨ་ནི་གཅིག་གིས་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཟེར་ཡ་དེ་དང་། ཨ་ནི་དེ་འདྲས་དེ་ཐེངས་མ་གཉིས་སྐྱོར་བ་དང་། གསུམ་སྐྱོར་བ། བདུན་སྐྱོར་བ། འོ་དེ་འདྲས་བྱས་ན་ཕན་ཡོན་ཡོད་པ་དེ། གཉིས་གསུམ་བདུན་དུ་མངོན་པར་བརྗོད་ན། བུ་འདོད་པ་ནི་བུ་ཐོབ་འགྱུར་ཞིང་། ནོར་འདོད་པ་ནི་ནོར་རྣམས་ཉིད་ཐོབ། འདོད་པ་ཐམས་ཅད་ཐོབ་པར་འགྱུར་ཏེ། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར་ཟེར་ནས། རྗེ་བཙུན་སྒྲོལ་མའི་གི་བསྟོད་པ་ཐེངས་མ་གཉིས་སམ། གྲངས་གཉིས་སམ་གསུམ་བདུན་འདི་འདྲས་ཨ་ནི་པའི་དད་པའི་ཐོག་ནས་ཨ་ནི་སེམས་རྩེ་གཅིག་པའི་དད་གུས་ཀྱི་ཐོག་ནས་བརྗོད་པ་ཡིན་ན། ཨ་ནི་དེ་འདྲའི་བརྗོད་མཁན་གྱི་གང་ཟག་དེ་ལ་གལ་ཏེ་གནས་སྐབས་ཀྱི་འདོད་དོན། དཔེར་ན་བུ་མེད་པ་ལ་བུ་དགོས་འདུག་བསམ་ན་བུ་ཐོབ་འགྲོ་ཡ། ནོར་མེད་པ་ལ་ནོར་དགོས་འདུག་བསམ་ན་ནོར་ཡང་ཐོབ་ཡ། ཨ་ནི་ཅིག་ག་ཟེར་དགོས་རེད། དེ་འདྲའི་དེ་ཡིས་མཚོན་པའི་གནས་སྐབས་ཀྱི་འདོད་པ་ཐམས་ཅད་ཐོབ་པར་འགྱུར་བ་དང་། བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར་ཟེར་ཡ་དེ་མཐར་ཐུག་གི་དགོས་པ། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་ཀྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་ལ་བགེགས་བར་ཆད་ཡོད་རེད། དེ་འདྲའི་གི་བགེགས་རྣམས་ཐམས་ཅད་ཨ་ནི་མེད་པར་འགྱུར། སེལ་འགྲོ་ཡ་དང་། འཇོམས་འགྲོ་ཡ་ཅིག་ཡོང་གི་རེད། བགེགས་དེ་གི་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་བགེགས་དེ་གི་དེ་འཇོམས་པའི་སྒོ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་བྱས་ནས། འོ་ད་དེ་འདྲའི་གི་ད་མདོར་བསྡུས་པ་ཡིན་ན། ཨ་ནི་ གཉིས་གསུམ་བདུན་དུ་མངོན་པར་བརྗོད་ན་ཞེས་པ་ནས་བགེགས་རྣམས་མེད་ཅིང་སོ་སོར་འཇོམས་འགྱུར་ཞེས་པས། རྗེ་བཙུན་སྒྲོལ་མའི་གི་ཕན་ཡོན་མདོར་བསྡུ་ན། གནས་སྐབས་ཀྱི་འདོད་དོན་ཐམས་ཅད་དང་མཐར་ཐུག་གི་འདོད་དོན་ཐམས་ཅད། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་ཨ་ནི་འགྲུབ་ཡས་ཀྱི་ཕན་ཡོན་ཡོད་རེད་འདུག་གསུངས་གནང་བ་རེད། རྗེ་བཙུན་སྒྲོལ་མའི་ཕན་ཡོན་ལྷ་མོ་ལག་བརྒྱུད་མའི་སྟེང་ནས་ཞུས་ནས། གཞན་ཡང་ད་ང་རང་ཚོ་སྒྲོལ་མ་21་སྐྱོར་ཡོང་དུས་ཡང་སྒྲོལ་མའི་ཕན་ཡོན་མང་པོ་ཅིག་ཐོན་གྱི་རེད་བ། འོ་དེ་འདྲས་ཀྱི་ཕན་ཡོན་འདི་གི་དེ་ད་དཔག་ཏུ་མེད་པ་ཅིག་ཡོད་རེད། ད་དེ་གཞུག་མ་ཐོན་གྱི་བྱས། ད་དེ་འདྲས་ཡིན་པ་ཡིན་དུས། ད་རྗེ་བཙུན་སྒྲོལ་མ་ཟེར་ཡ་དེ་བས་ད་ངོ་བོའི་ཆ་ནས་སངས་རྒྱས་ཐམས་ཅད་ཀྱི་མཁྱེན་བརྩེ་ནུས་གསུམ་ཕྲིན་ལས་དང་བཅས་པ་ཨ་ནི་བས་ལྷ་མོའི་སྐུ་ལ་ཡ་ཨ་ནི་ཤར་བ་ཡིན་པ། དེའི་ཆ་ནས་རྗེ་བཙུན་སྒྲོལ་མ་ཨ་ནི་གཅིག་གིས་ད་ཡི་དམ་བསྟེན་སོང་ན་རང་ལ་ཡ་མཁྱེན་པའི་ཡོན་ཏན་ཤེས་རབ་ཀྱི་ཡོན་ཏན་ཡང་གོང་ནས་གོང་དུ་ཡར་རྒྱས། བརྩེ་བའི་ཡོན་ཏན་ཡང་གོང་ནས་གོང་དུ་ཡར་རྒྱས། སོ་སོའི་གི་ཡང་ཅིག་བསྟན་དང་འགྲོ་བའི་དོན་གྱི་ཕྲིན་ལས་ཡང་ན་བྱ་བ་རེ་བྱས་པ་ཡིན་ན་ཡང་ཨ་ནི་བྱ་བ་དེ་བས་རྒྱ་ཆེན་པོ་ཨ་ནི་ཅིག་འབད་མེད་ལྷུན་གྲུབ་དེ་འདྲས་ཀྱི་ད་གང་ལྟར་འགྲུབ་ཐུབ་ཡ། འོ་དེ་འདྲས་ཀྱི་ཅིག་གི་ད་ཕན་ཡོན་དེ་ངོ་བོའི་ཆ་ནས་ད་ག་རེད་བ། དེའི་སྒང་ལ་ལྷ་མོ་ལག་བརྒྱུད་མའི་སྐབས་ལ་གནས་སྐབས་མཐར་ཐུག་གི་ཕན་ཡོན་མང་པོ་ཅིག་གསུངས། སྒྲོལ་མ་21་སྐབས་ལ་ཡང་གསུངས། དེ་འདྲས་ཡིན་དུས་ཙམ་པ། ཅིག་གི་སྟོན་པའི་རྗེས་འཇུག་གི་ནང་པའི་ནང་ལ་རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་ནས་སྒོམ་བཟླས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཅིག་གི་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་ཅིག་ནཱ་ལེནྡྲའི་གི་ད་མཁས་པ་པཎ་གྲུབ་རྣམ་པ་དང་དེ་ནས་གྲུབ་ཆེན་80་དེ་ཚོའི་ནང་ལ་སྒྲོལ་མ་ཡི་དམ་དུ་བསྟེན་མཁན་མང་པོ་ཞིག་བྱུང་ཡོད་རེད། བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་སྔ་འགྱུར་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་ནང་ལ་དངོས་གནས་དྲང་གནས་ཀྱི་དཔེ་ད་མཁས་གྲུབ་ཆེན་པོ་མང་པོ་ཅིག་གིས་སྒྲོལ་མ་ཡི་དམ་དུ་བསྟེན་ནས་སྒྲོལ་མ་ལ་གསོལ་བ་བཏབ་ནས་ཨ་ནི་ཅིག་འདོད་དོན་འགྲུབ་པ་ཇི་སྙེད་ཅིག་ད་བྱུང་ཡོད་རེད། ཨ་ནི་ཅིག་གིས་ད་ལྟ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་དུས་རབས་21་པའི་དུས་ཚོད་དེ་ལ་རྗེ་བཙུན་སྒྲོལ་མ་ལ་ཡ་ཨ་ནི་ཡི་དམ་བསྟེན་ནས་གསོལ་བ་བཏབ་ནས་ཨ་ནི་ཅིག་གིས་འདོད་པའི་དོན་འགྲུབ་མཁན་མང་དག་ཅིག་བྱུང་ཡོད་རེད། ང་རང་སྒེར་གྱི་ངོས་ནས་ཡིན་ན་ཡང་ཨ་ནི་ཅིག་ཉམས་མྱོང་ཅུང་ཟད་ཅིག་ཡོད། དངོས་གནས་དྲང་གནས་མངོན་སུམ་ཚད་གྲུབ་ཀྱི་གནས་ཚུལ་དེ་འདྲ་ཡང་ཡོང་གི་འདུག་དེ་ཙམ་དུ་མ་ཟད་པའི་ལྷག་པར་དུ་ཡང་ད་སྐྱབས་མེད་མགོན་མེད་དུ་གྱུར་པའི་ཨ་ནི་འགྲོ་བ་རྣམས་ཀྱིས་རྗེ་བཙུན་སྒྲོལ་མ་ལ་ཡང་བལྟས་ཡ་ཡིན་ན། ཨ་ནི་ཅིག་གིས་ཟས་གོས་གནས་མལ་ལ་སོགས་པ་ཨ་ནི་དེ་འདྲས་ཀྱི་ད་ཅིག་དཀའ་ངལ་མང་པོ་ཅིག་ཕར་སེལ་ཐུབ་ཡ་ཅིག་ཨ་ནི་ཅིག་གིས་སོ་སོ་ལ་ཡ་ད་ནག་ཉེས་མེད་ཀྱི་ཐོག་ནས་ཨ་ནི་ཅིག་གིས་ད་མི་གིས་པའི་ནག་ཉེས་བཙུགས་ནས་ཨ་ནི་བཙོན་ཁང་ནང་ལ་ཚུད་བྱས་དཀའ་ངལ་འཕྲད་བསྡད་པ་མང་པོ་ཅིག་ལ་ཡང་ཨ་ནི་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་ཨ་ནི་ཅིག་དཀའ་ངལ་ཅིག་གིས་ད་ཆེན་པོ་མྱོང་དགོས་ཡ་དེ་ཚོ་མྱོང་མི་དགོས་པ་ཆུང་ཆུང་མྱོང་ནས་གོ་ཆོད་པ་དང་། ཁ་ཤས་ཡང་དཀའ་ངལ་ཆེན་པོ་ཆུང་ཆུང་གང་ཡང་མྱོང་མི་དགོས་པ་དང་། དེ་ནས་བས་ཅིག་གི་ལ་ཅིག་གི་འདོད་དོན་འགྲུབ་པ་ལམ་འགྲོ་ཆེ་བ་སོགས་པ་དེ་འདྲས་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ད་ངས་ཡང་ད་དུས་ཚོད་མི་འདུག་མ་གཏོགས་གཞན་པས་ང་རང་ཚོ་དཔེར་ན་བོད་ཀྱི་མཁས་དབང་དགེ་འདུན་ཆོས་འཕེལ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ཕྲག་དོག་ཁྲག་གིས་མྱོས་པའི་ཨུ་ཚུགས་དག་འཇིགས་པའི་ང་རོ་སྒྲོག་པའི་ཚང་ཚིང་དུ། གཅིག་པུར་ལུས་པའི་བདེན་པའི་བུ་ཆུང་ལ། ཨ་ནི་ཅིག་གིས་ཤེས་རབ་ཅན་གྱི་སྙིང་རྗེ་ཡུལ་དུ་མཛོད་ཟེར་ནས་གསུངས་པ་ནང་བཞིན་བྱས་ནས། འོ་ད་ཁོང་གིས་དེ་ནི་བས་དགེ་འདུན་ཆོས་འཕེལ་ལགས་བཙོན་ཁང་ནང་ལ་ཡར་བཞུགས་པའི་སྐབས་ལ་ཨ་ནི་རྗེ་བཙུན་སྒྲོལ་མ་ལ་ཡར་དེ་བས་རྩེ་གཅིག་གི་དད་པ་མོས་པ་བྱས། རྗེ་བཙུན་སྒྲོལ་མའི་གི་རི་མོ་དེ་ཚོ་བྲིས། སྐུ་ཡི་རྣམ་པ་རི་མོ་བྲིས། ཨོ་དེ་འདྲའི་རི་མོ་བྲིས་པ་ད་ལྟ་ཡང་ང་ཚོ་མཇལ་ཡོད་རེད། ཨོ་བྲིས། གསོལ་བ་བཏབ། ཨོ་དེ་འདྲས་བྱས་ནས་འདོད་དོན་འགྲུབ་པའི་དེ་འདྲས་གང་ལྟར་སེམས་པའི་ཧ་ཅང་གི་སྐྱོ་བའི་སྐབས་ལ་སྒྲོལ་མས་གྲོགས་མཛད་པ་དེ་འདྲས་ད་འདུག་བ། ཨོ་ད་དེ་ལ་སོགས་པ་ལོ་རྒྱུས་མང་པོ་ཅིག་ཡོད་དེ་ཡོད་རེད། དེ་རེད། ཨ་ནི་དེ་མ་ཟད་པའི་སྤྱིར་བཏང་ཨ་ནི་ཅིག་གིས་ད་རྒྱ་གར་ཡིན་ན་ཡང་འདྲ། བོད་ལ་ཡིན་ན་ཡང་འདྲ། ཨ་ནི་ཅིག་གིས་ཨ་ནི་ཅིག་ག་ས་དེ་བཤད་གྲྭ་ཁག་གི་ནང་ལོགས་ལ་ཡིན་ན་ཡང་འདྲ། ང་རང་ཚོ་གི་ད་ཅིག་གིས་རྗེ་བཙུན་སྒྲོལ་མ་དེ་བུད་མེད་རྣམ་ཅན་ཅིག་རེད་དེ། ཨ་ནི་དགེ་འདུན་འདུས་པ་རྒྱ་མཚོའི་གི་ཨ་ནི་བས་བུད་མེད་རྣམ་ཅན་གྱི་ཨ་ནི་ལྷ་མོ་སྒྲོལ་མ་ལ་ཨ་ནི་ཡི་དམ་བསྟེན་ནས་གསོལ་བ་བཏབ་པའི་ཅིག་གི་དར་སོ་ཆེན་པོ་ཅིག་བྱུང་འདུག་བ། དེ་ནས་ཅིག་གི་བཤད་གྲྭ་ཁག་དེ་ཚོའི་ནང་ལ་ཡང་སྒྲོལ་མ་21་བསགས་ཡ་ལ་སོགས་པ་དེ་ཚོ་ཅིག་ད་ཡོངས་གྲགས་བྱས་ནས་འགྲོ་དེ་དེ་འདྲའི་ཡོང་གི་འདུག་བ། ཨ་ད་དེ་ཨ་ནི་དེ་ནས་བླ་མ་ཆེན་པོ་དེ་འདྲའི་ག་འདྲ་ཅིག་ཡིན་པ་ཡིན་ན་དེ་གས་དེ་ཡི་དབང་དང་ཨ་ནི་ཅིག་གི་ལུང་ཆེན་པོ་དེ་འདྲའི་ད་ཅིག་གི་བཀའ་འགྱུར་གནང་ཡ་དང་། གྲུབ་ཐོབ་སྐུ་མདུན་དེ་འདྲས་ཀྱི་ད་ཅིག་གསུང་ཆོས་རྒྱ་ཆེན་པོ་དེ་འདྲ་གནང་བའི་སྐབས་ལ་ ཐོག་མར་ཨ་ནི་ཅིག་གི་ད་ག་ཟེར་དགོས་རེད། རྟེན་འབྲེལ་དང་ཨ་ནི་ཅིག་གི་བྱ་བ་གང་དང་གང་དེ་གས་དེ་དབུ་བཙུགས་ནས་མཇུག་མཐར་ཕྱིན་པ་ལ་གེགས་བར་ཆད་མི་ཡོང་བ། བསམ་དོན་ཡིད་བཞིན་དུ་འགྲུབ་པ་དེ་འདྲས་ཀྱི་ཆེད་དུ་ཐོག་མར་སྒྲོལ་དཀར་གྱི་ཚེ་དབང་གནང་ཡ་བཟོ་འདྲ་བོ། འོ་དེ་འདྲས་ཅིག་ཨ་ནི་གང་ལྟར་རྗེ་བཙུན་སྒྲོལ་མའི་གི་དབང་བསྐུར་ཡ་བཟོ་འདྲ་བོ་དེ་འདྲས་ཅིག་གནང་གི་འདུག་བ། བྱས་ཙང་དེ་ཡིན་དུས་རྗེ་བཙུན་སྒྲོལ་མ་དེ་ཏོག་ཙམ་གཞན་དང་མི་འདྲ་བ་ཅིག་གི་སངས་རྒྱས་ཐམས་ཅད་ཀྱི་ད་མ་གཞི་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ཞེས་པའི་སྐབས་ལ་ཐོན་གི་རེད། དེ་ནང་བཞིན་གྱི་ཡོན་ཏན་ཁྱད་ཆོས་ཅིག་ཡོད་པ་རེད། དེ་ཡིན་ཙང་ཨ་ནི་ད་ང་རང་ཚོ་དེ་ཆོས་ཉན་མཁན་གསན་མཁན་རྣམ་པ་ཚོ་གི་ཡིན་ན་ཡང་སྒྲོལ་མ་ཡི་དམ་དུ་བསྟེན་བྱས་གསོལ་བ་བཏབ་ན་འདོད་དོན་འགྲུབ་ཀྱི་རེད། ཡིན་ན་ཡང་རྗེ་བཙུན་སྒྲོལ་མ་རང་གི་རྒྱུད་ཀྱི་ནང་ལ་གསུངས་པ་ནང་བཞིན་བྱས་ནས་སྒྲོལ་མ་ཡི་དམ་དུ་བསྟེན་ནས་གསོལ་བ་བཏབ་ནས་ཨ་ནི་ཅིག་གི་སྒྲོལ་མའི་བསྟོད་པ་21་འདོན་པ་དང་། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཕྱག་འཚལ་21་གི་བསྟོད་པ་འདོན་པ་དང་སྔགས་བསགས་པ་དང་དེ་འདྲས་ཀྱི་བྱས་པ་ཡིན་ན་ཡང་དེ་བྱེད་མཁན་གྱི་གང་ཟག་གིས་རྟེན་འབྱུང་གི་ལྟ་བ་ལ་ཨ་ནི་བསམ་བློ་བཏང་དགོས་རེད། རྒྱུ་གཅིག་ལ་བརྟེན་ནས་འབྲས་བུ་ཆ་ཚང་འགྲུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྒྲོལ་མ་ཡི་དམ་དུ་བསྟེན་ནས་གྲུབ་འབྲས་ཅིག་འདོད་དོན་འགྲུབ་དགོས་ཀྱི་ཡོད་ན་སོ་སོ་རང་ངོས་ནས་ཡང་དམ་ཚིག་གཙང་མ་གནས་དགོས་ཡ་གལ་ཆེན་པོ་རེད། རྗེ་བཙུན་སྒྲོལ་མ་ཡི་དམ་བསྟེན་ནས་དམ་ཚིག་གཙོ་བོ་དེ་ཨ་ནི་བྱམས་པ་དང་སྙིང་རྗེ། སེམས་ཅན་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་སེམས་ཅན་གཞན་ལ་ཕན་པ་བྱེད་པའི་བསམ་པ་དེ་གཞི་ལ་བཞག་ནས་ལས་རྒྱུ་འབྲས་ལས་འབྲས་ལ་ཡང་རྩེ་གཅིག་གིས་ཨ་ནི་ཡིད་ཆེས་བྱས། དེའི་ཐོག་ནས་ལས་འབྲས་དེ་གི་དེ་ཡག་པོ་སྲུང་། ཨ་ནི་སོ་སོའི་གང་ཐུབ་ཀྱིས་སེམས་ཅན་ལ་ཡང་གནོད་པ་མི་བྱེད་པའི་སྒང་ལ་ཕན་གང་ཐུབ་བཏགས། རྒྱུན་དུ་བསམ་པ་བཟང་པོ་བྱེད། རྗེ་བཙུན་སྒྲོལ་མས་ཀྱང་དེ་འདྲ་གསུངས་རེད། ཇོ་བོས་ཀྱང་ཇོ་བོར་གྱུར་པའི་སེམས་ཅན་ལ་ཨ་ནི་ཅིག་གིས་གནོད་པ་བྱས་ན་ཨ་ནི་སྤྱན་རས་གཟིགས་མཇལ་གྱི་མ་རེད་གསུངས་ཡོད་རེད། དེ་འདྲ་ཡིན་ན་རྗེ་བཙུན་སྒྲོལ་མ་ལ་ཡང་གཅིག་པ་རེད་བ། སེམས་ཅན་ལ་ཡང་གནོད་པ་རྐྱང་རྐྱང་བྱེད་བསྡད་མཁན་གཅིག་གིས་ཡང་སྒྲོལ་མ་ཡི་དམ་བསྟེན་ནས་ཅིག་སྔགས་གཟུངས་སྔགས་འགའ་ཤས་ཤིག་བགྲངས་ནས་ལམ་སང་ཕ་གིའི་འདོད་དོན་ཐམས་ཅད་འགྲུབ་ཀྱི་རེད་བསམ་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་རྟེན་འབྱུང་བྱས་ནས་ཕྱོགས་གཅིག་ནས་འབྲས་བུ་འགྲུབ་པ་ལ་འགལ་རྐྱེན་གྱི་རིགས་དེ་སེལ་དགོས་རེད། མཐུན་རྐྱེན་འདི་གི་དེ་སྒྲུབ་དགོས་རེད། མཐུན་རྐྱེན་ལ་ཡང་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་ཚང་དགོས་རེད། འོ་འདུག་སེ་རྟེན་འབྱུང་གི་ལྟ་བ་གཞི་ལ་བཞག་ནས་ཨ་ནི་འདོད་དོན་ག་ས་འབྲས་བུ་འདོད་པའི་དོན་དེ་འགྲུབ་པར་བྱེད་པ་ལ་ཨ་ནི་འགལ་རྐྱེན་སེལ་བ་དང་མཐུན་རྐྱེན་ཚང་བ་ཅིག་དགོས་རེད། བྱས་ཙང་འགལ་རྐྱེན་སེལ་ཡ་ལ་ལས་འབྲས་དཔང་དུ་བཙུགས་ནས་རྒྱུན་དུ་སེམས་པ་བཟང་པོ་བྱས་ནས་གཞན་ཕན་སྒྲུབ་ཡ། མཐུན་རྐྱེན་སྒྲུབ་ཡ་གི་ཐོག་ལ་ཨ་ནི་ཅིག་སོ་སོའི་གི་རྗེ་བཙུན་སྒྲོལ་མ་ཡི་དམ་དུ་བསྟེན། དེ་ཡང་གསང་བའི་ཚུལ་གྱིས་བསྟེན། ཨ་ནི་དེ་ལ་ཡང་བསྟོད་པ་ཕུལ། སེམས་རྩེ་གཅིག་གིས་ཨ་ནི་དད་པ་མོས་པ་གུས་པ་གསོལ་འདེབས་དེ་འདྲ་བྱས། འདུག་བྱས་ནས་འགལ་རྐྱེན་སེལ་ཞིང་མཐུན་རྐྱེན་ཚང་བའི་ཐོག་ནས་རྗེ་བཙུན་སྒྲོལ་མ་བསྟེན་པ་ཡིན་ན་ཏན་ཏན་ཨ་ནི་ཅིག་གིས་ལྷ་མོ་ལག་བརྒྱུད་མ་ནས་གསུངས་པ་ནང་བཞིན་གྱི་འདོད་དོན་དེ་འགྲུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཚང་མས་དེ་འདྲ་ཅིག་ཐུགས་ལ་འཇགས་རོགས་གནང་། ད་རིང་ཁྲིད་མཚམས་དེ་བཞག་གི་ཡིན། ཐུགས་རྗེ་གནང་། འོ་ལགས་སོ། ད་གསན་མཁན་ཚོ་རྣམ་པ་ཚོ་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ། ཨ་ནི་ངས་གང་ཞུས་ཟིན་པ་དེ་གས་དེ་རྣམ་པ་ཚོ་གིས་ཐོས་བསམ་ཡག་པོ་གནང་རོགས་གནང་། གཞུག་མ་གཟའ་པ་སངས་ལ་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ། ཞུ་དན་བྱ་དགོས།